Good morning. ཨ་ནི་good morning ལབ་དེ། ད་ང་ལིབ་ལ་འགྲོ་དེ་ར། Surprise. ཝ་ལགས་ཅ་ལག་སླེབས་འདུག་ལབ་ཟེར་ར། ད་ང་ཅ་ལག་ལེན་ག་འགྲོ་རེད། ད་ག་རེ་ད། ལིབ་ལ་ངེད་དུ་ག་དུས་ནས་ལིང་མ་ར་ཨིན་དྲི་ནེམ་དགོས་ཏེ། ནེམ་འདི་གི་ར་པོ་ལི་རི་ཡ། ལོ་དེ་ཅ་ལག་སླེབས་སོང་། Finally. Yes. ཉི་མ་གྲགས་པ། Thank you. ད་ནི་གང་ཚོ་ཁྱེད་སྐད་ཅིག་གོ་ཆེ་འདྲ་འདུག་གི། ཁྲིད་ནི་ཁྱེད་འདྲ་ཅིག་ལས་སླ་པོ་མི་འདུག་གས་ཅིག་གོ་ཡོད་ཨ་ཡ། Finally ཡོད་ཆེན་པོ་འདུག་གས། ཨ་མ་ཅིག་གོ་ཡོད་ཆེན་པོ་འདུག་ཀི་ལོ་ག་ཚོད་ཡིན་ན། ཀི་ལོ་16་དང་ཚ་བཟོས་ཟེར། Finally ད་ཨོན་ལའིན་ཅ་ལག་སླེབས་ཚར་སོང་། ཨ་མ་མ་མ་དཀའ་ལས་ཧེ་ཏེས་ཀེ་ལེན་ག་འགྲོ་ཅིག་གོ་ཡོད་ཆེན་པོ་འདུག་ཨ་མ་ཤི་ན་ཚ་ཏྲེ་ཅིག་གོ་འདུག་གས། ཁྱོད་མ་རེད་ཤི་དེ་ད། ཨོ་བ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 ། ཨེ་འདྲ་ཅིག་གོ་ཆེན་པོ་འདུག Oh my god. ཨ་ར་ཀེ་ལག་པ་ཡིན་མ་ཆགས། འོ་དེ་ཟེར་ར་མི་དེ་སྙིང་རྗེ་ཉི་མ་གཉིས་པ་སླེབས་ད། ཁ་སང་སླེབས་དུས་ང་ལས་ཀ་ལ་ཡོད་ར། ང་སླེབས་དུས་ཁ་བྱང་བྱེད་འོ་གི་མི་ད་ཡ། ཨ་ཙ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 ་ལག་པ་རེད། ཨ་ར་ངའི་ལག་པ། ཨེ་འདྲ་བྱས་སི་ལག་པ། ཨ་ཚ་དེ་ལག་པ་རེས་བྱས་ན། བཏང་ངོ་ཨ། ཏ་ར། པར་སེལ་གི་སའིཛ་མཐོང་གི་དེ། Oh my god. ཁྱོ་ཡོ་ཁོ་ར་མ་ཤི་ཀི་ལོ་16་ཚེ་སི་ར་ཤི། ཚེ་སི་ཨིན་ཇི་ཚ་སི་དེ། མ་ནི་པི་ལན་ཊི་འདི་བཏབ་ཡིན་པ། ད་གང་ཞིག་མ་ནི་ཡོད་མེད་ཇི་བཞིན་ད། ཁ་སང་ཆུ་ནང་ལ་ཡོད་རེད། ད་དེ་རིང་ར་བླུགས་ཡིན་པ། ད་དེ་པར་སེལ་གོ་ཆེ་ཆུང་དཀོན་མཆོག་ཡོད་ཆེན་པོ་ཡོད་ཅིག་གོ་ཆེན་པོ། ད་ངས་ནང་། ལོ་གསར་སླེབས་འགྲོ་ར་ད་ཏིས་སྙིང་རྗེ་འགྲོ་ལོ་ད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 ་ག་སི་ར། This is my room, sweet room, at home. ད་དེ་སྔོ་ཡ་རེད། ད་དེ་སྨྱོན་པ་འགྲོ་དེ་ར། ད་སྔོ་ཡ་རེད་ད། ད་ངས་སྔོ་གོ་ཨ་རེ་ཌི་ར། ད་དེ་རིང་ངས་པར་སེལ་ལས་ཀྱི་དེ་བི་ཌིའོ་བཟོས་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡེས། རྒྱ་གར་ལུང་པ་ནས་ཅ་ལག་མངགས་ཡ་དེ་དཀའ་ལས་དཔེ་དག་གི་ཡོད། སི་པེ་ཤ་ལི་ང་འགྲོ་ཡིན་ན། ད་ཁྱེད་རང་ཚོ་ད་ང་སྐོར་ད་ང་འགྲོ་ད་ཡུ་ཊུབ་པར་ཅིག་ཡིན་ན། དཀའ་ངལ་དེ་ཤེས་ཐུབ་པ་དགོས་ར། ང་ཚོ་གི་ཕྱི་རྒྱལ་ཁབ་ལ་དེ་ངས་མང་ཆེ་གི་དཀའ་ངལ་དེ་ཧ་གོ་ཡོད། ད་སོ་སོ་སྤུན་ཀྱག་ལ་ཕོན་བཏང་གི་རེད་ད་ར། ཨ་ཅག་ཅོ་ཅོ། ང་ལ་ཅ་ལག་འདི་འདི་དགོས་འདུག་ཉོས་ནས་བསྐུར་དང་ལབ་བྱས། ཨ་ནི་ཁོ་ཚོས། ང་ད་ལྟ་འདི་བྱེད་དུས་ང་ཕ་གི་བྱེད་དུས་ང་ཚོ་བི་ཛི་ཡིན་པ་ནང་བཞིན་ཁོ་ཚོ་ཡི་བི་ཛི་ཡོད་ར། ཨ་ནི་སོ། དཀའ་ལས་དཔེ་རེད། ད་དཔེ་ཆ་བཞག་ན་སྒོར་མོ་100་གི་རྔན་པ་ཉོས་ད་ཉོས་ཡོད་ན། 150་བསྐུར་དགོས་ར་ཧ་གོ། 50་ཁོ་ཚོ་ལ་ཡང་རྔན་པ། ལམ་འགྲོ་ཨ་མ་ལ་སྤྲད་འདི་ལ་སྤྲད་གཉེན་ཉེ་སྤྲད་སོ་སོ་སྤྲད་ལབ་ར། So directly དཀའ་ངལ་ཅི་ཡང་མེད་ཀྱི་སྤུན་ཀྱག་ལ་ཡི་པར་པར་པར་ལབ་མོ་བ་ཆེ། ཁོང་ཚོ་ལ་ཡི་ཁོ་རང་ཚོ་གི་བི་ཛི་ཤེ་ཌུལ་ནི་ར་ང་ཚོ་ཆེད་དུ་དུས་ཚོད་སྟོན་མོ་བ་ཆེ། འཇམ་དཔལ་ཨི་ཤོབ་ནི་ཌའི་རེག་ཅ་ལག་གང་ཚ་ང་ག་རེ་ག་རེ་མངགས་དགོས་ན་ཁྱོད་རང་ཚོ་ལབ་ར། ང་འགྲོ་ཡིན་ན་ཁོ་རང་ཚོ་ལ་ཚོང་ཁང་ན་བཙོང་ཡ་ཡོད་རྒྱུ་དང་ཡོད་རྒྱུ་ར། ཚོང་ཁང་ན་མིན་སི་ཁོང་ཚོ་གི་ད་གཞིས་ཆགས་ནང་གི་ཡོད་རྒྱུ། ཨེན་དོ་ཨེག་སི་ཊ་ར་རྒྱ་གར་ལུང་པ་གི་རྔན་པ་ར། ངས་མང་པོ་ཅིག་ཨེག་སི་ཊ་ར་མངགས་ཡོད། སྐར་མ་གཅིག་གོ་བྱམས་བརྩེ་དེ་གོ་མངགས་ཡོད་ར། ཨ་ནི་ངས་ཁྱོད་རང་ཚོར་སྟོན་དགོས་ར། ཤོ་ཤོ་ལ་ཟེར། ད་ཨོ་པན་བྱེད་དགོས་ར་འདི། Oh my god. ཁ་ག་ནི་དཔེ་རེད་ཤག་ཡ་ཐེབས་ཐེབས་དཔེ་བཤད་ན་དགའ་ས་རེད། རེད་བ། ཨ་ནི་ངས་ཁྱོད་རང་ཚོར་སྟོན་དགོས། སྐར་མ་གཅིག་གོ་ཡ་བི་ཌིའོ་དཔེ་རིང་པོ་ཆགས་ཀྱི་རེད་ད། རྔན་པ་མང་པོ་ར། དེ་ཚེ་ངམ་འགྲོ་ཡ་ར་སྟོན། ག་འདི། སྒོ་ཡིན་ཁ་ཡིན་ཧ་མི་འདུག་ད་ཉི་མ། ག་ཚོད་འགོར་སོང་། ཉི་མ་དགུ་ནང་ལ། ཉི་མ་དགུ་ནང་ལ་ཅ་ལག་གང་ཚ་སླེབས་ད། Oh my god. ཉི་མ་དགུ་ནང་ལ། ཉི་མ་དགུ་ལ་ན་ཡོད་ཡོད་ར་ཡ། ལོ་གསར་སླེབས་འགྲོ་ང་ནི་རྔམ་དྲགས། ད་ལོ་གསར་སྐྱིད་མཚམས་ལ་རྔན་པ་དེ་ཚོ་ཟ་ཡ་རག་གི་ཡོད་ན། ཨ་ནི་ཁ་སང་ནི་རྔན་པ་ཡོད་ཟ་ཉེ་འགྲོ་ར་ཕྱི་ལོགས་བར་དུ་ད་སླེབས་མི་འདུག་བ་ཟ་དེ་ནི་མ་ར། ཨ་ནི་དེ་ནི་ཉོས་ན་བི་ཧ་གོ་ཡ། གོང་ཆེན་པོ། ཨ་ནི་རྒྱ་གར་འགྲོ་ད་ང་ཚོ་རིན་པ་རག་མ་རག་ཏིས་གོང་ཆེ་ད་རྒྱ་གར་པ་ཡོད་གོང་ཆེན་པོ་དཔེ་རེད། དཔེ་ནི་ཆ་ཕྱིན་ན་ང་ཚོ་ད། ཝའོ། ཏིས་གོ། ང་རྔམ་དྲགས་སྐྱེས་ཏེ་བཞག་ཡ་ཟ་ཉེ་ཁྲུན། རྣམ་རྒྱལ་མ་ལེ་ངེ་ལ་ཁ་དཔེ་ན་མ་ཤི་ར་རྣམ་རྒྱལ་ལི་རེ་ཨ་ཏྲེ་དཀར་གི་ལྷག་ཡོད། ཨོ་ཁེ། དོག་འདྲེ་འགྲོ་ཁོང་ཡ་ཅེ། རྒྱ་གར་ལུང་པ་ཡི་ལེས། ད་དེ། ཨོན་ལི་སྒོར་མོ་10་ད་ཨོན་ལི་སྒོར་མོ་10། དེ་ལ་ག་ཚོད་དེ་ལ་ར། ཡུ་རོ་1་རེད། ཡུ་རོ་1་ལ་ན་རྒྱ་གར་གྱི་སྒོར་མོ་80་ཚར་ཤག་ད་དེ་སྒོར་མོ་10། ཀུར་ཀུ་རེ། ཀུར་ལེས། ད་འདི་ར། ཨ་མ་གི། མེ་གི། མེ་གི་ཆུང་ཆུང་འདི་རེད་ཤག་མི་ནི་མེ་གི། ཨོ་ཀེ། འདི་ག་རེ་ཤག་འདི་ག་རེ། འདི་ཁྱེད་རང་ཚོ་ཟ་མྱོང་ཡོད་མ་ར། བཊ་ང་སྔོན་མ་དཔེ་ཟ་མྱོང་ཡོད་ར། ང་ད་ལྟ་ལྔ་བའི་ཞོར་ལ་ར། ད་ག་རེ་ར། འདི་བི་ལྔ་ཡིན་ད། ཨ་མ་ང་འདི་དཔེ་དགའ་བོ་ཡོད་ཤེས་རྒྱ་ལོང་པ། ཀཊ་ཅི་ལི་ལེ་ར། ཅི་ལི་ར། ཞོ་ན་ཉ་རྒྱུ་ར། ཨ་མ་ཁ་ཆུ་ཐོན་ས་འདྲེ་ད་ལི་ཟེར་ད་འདི་ར། དེ་ཐུང་དེ། པེ་ཀེ་གསུམ་ར་ཤ་390། ཨ་ནི་འདི། འདི་ས་བར། ཨོ་ཀེ། ཀ་རེ་ལ་གི་ཅིག་ཡོད། ཀ་རེ་ལ་ག་ལེགས་རེད། ང་ཚོ་ཀོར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 ་འགྲོ་ལེགས་ར། ཀ་རེ་ལ་ག་ཅིག་ཨ་མ། འདི་ཁ་ཚ་པོ་རེད་ཤག་ཁ་ཚ་པོ་ད་ལྟད་མོ་བ་ཞིག་ར། དེ་ལེས་ཁ་ཤས་ཨུ་ཚུགས་མེད་ཀ་ལེས་ལེས། ཁ་ཚ་བོ་ཁ་ཚ་པོ། འདི་ཧ་གི་ཨ། ཞི་ཇ་ག་ཅིག་གར་མ་ཨུ་རི། གར་མ་ཨུ་རི་ར་ངེ་མ་ཏིས་ལེབ་ལེར་ད་དངོས་གནས་ཨུ་རི་རང་ཤ་ཅང་ང་འགྲོ་ཅ་ཤ་ཨུ་རི་ཨུ་རི་ཀྱང་། ཨ་མ་ཨ་མ། ད་ས། ཨ་མ་གར་མ་ཨུ་རི་མང་ཆེ། འདི་མེ་གི་རི། ཡང་མང་ཆེ་གི་ང་ཙི་ད་མེ་ར་མི་མང་ཆེ་གི་འདི་ན་ལ་ཤི་ར་ཨིན་སི་ཊ་གྷ་རམ་ལའིབ་འགྲོ་ཡིན་པ་མ་ང་ངེ་ལ་གར་ང་གར་ང་ལ། པ་པི་ཡ་ཨི་ཟི་ང་མི་དཔེ་མོ་ལགས་ས། པ་པི་ཡ་ཨི་ཟི་གཉིས་ང་ཡིན་པ། ཨ་ཙེ། ཧ་ཇི་མོ་ལ། སྙིང་རྗེ་ཁྲལ་བཏུམ་བཞག་ཡོད། མ་བཏུམ་ན་ཆག་འགྲོ་ར་བ་དེ་འདྲ། ད་ཨ་ཅི་མོ་ལ་ཨི་ཤེ་ཀྱ་ཀྱ་ཚལ་དོ་ནས། དེ། འདི་ཁ་ཚ་བོ་རེད། ཁ་ཚ་བོ་མང་པོ་ང་ཡིན་པ། འདི་ཁ་ཚ་བོ་རེད། དེ་ཨེན་ཊི་ཡག་པོ་པེག་བྱེད་དུ་ག་ཅན་ཅ་ལག་ཤོང་གོ་ར། ཤོང་ཡའི་ཆེད་དུ་ར་ཁོང་ཚོ་ཡ་ཨུ་ཚུགས་རྒྱན་ལུ་ར། 1་ཀི་ལོ་མ་ས་ལ་ད་ག་འདྲ་མཉམ་པོ་ཊའིཊ་ཤེས། ཀི་ལོ་1་གི་མ་ས་ལ་ད། ཀི་ལོ་ཕྱེད་ཀ་རེ་ཤེས་གོ་ད། ཕྱེད་ཀ་ཕྱེད་ཀ་གཉིས། ཀི་ལོ་1། མེ་གི། ཨ་ནི་འདི་ངའི་སུ་པན་འདི་རང་ད། ཁ་ཚ་བོ། འདི་རེད། ང་ཚོ་ག་ལ་ཡོད་པ་འདི་ལ། མིང་ཆེན་པོ་བརྗེད་སོང་བ། ལྕགས་ལི་ལབ་ཀྱི་རེད་བསམ། ལྕགས་ལི་ཆུང་བ་དེ་འདི། ལྕགས་ལི་ཆེན་པོ་དེ་མོ་གོ་ལེན་པ་ང་། ལྕགས་ལི་ཆུང་བ་དེ་གོ་ལེན་པ་འདི། གང་ཟག་ལྕགས་ལི། ཨོ་མོ་འདི་གང་ཟག་ལྕགས་ལི། ཨ་ནི་ཡེས། རྒྱ་གི་དཱལ་མུར་ཡ། མུང་དཱལ་མུང་དཱལ། གཉིས་པ་རེད། གཉིས་གསུམ། བཞི། ལྔ་འདུག་ལྔ། ཨ་ནི་ང་དེ་ལ་ར་ཅི་ཀན་སུབ་ཡ་ཡུ་མང་པོ་རག་གི་ར། ཅི་ཀན་ལ་སུབ་ནང་ལ་ཅིག་དྲག་མ་ར་ཐུག་པ་འགྲོ་ཡོད་རྒྱུ་ཨེ་འདྲ་ཤ་སྟག་རག་གི་ར། དྲག་ལུང་པ་འགྲོ་ཅི་ཀན་སུབ་རག་མ། སོ་ངས་ཁོ་ལ་ཀི་ལེར་སུབ་ལེན་པ་དེ་ཅི་ཀན་ཌི་ལའིཊ་སུབ། མ་ཤུ་རུམ་སུབ་དེ། ཨ་ནི་འདི་ནང་ལ་གང་ཟག་ངག་དབང་ཀོ་ལི་གར་གྱི་ཤ་ཡོད་རེད་ཤག་ད་དེ་སོ་སོ་ང་སྐྱོར་ད། Oh my god. དེ་ཅན་ཉེ་དེ་གང་ཚོ་ཚོང་ཡ་རེད་ཤག་དེ་ཚོ། འདི་ག་རེད་ཤག་ག་རེ་སོང་སོང་། ད་བི་ཌིའོ་རིང་པོ་བྱས་རེད་ཤག་ད་དེ་ལོ། ཨའི་ཊམ་འཇོག་ཚོ་ཡིན་ནི་ང་འོར་ད་ངས་ཁྱོད་རང་ཚོ་ལ་རྗེས་མ་ང་ཡ་པེ་རི་པེ་རི་ཡ། པེ་རི་པེ་རི་མ་ས་ལ། བོ་ཊལ་གཉིས་རག་འདུག་གཉིས་ཆ་བསྐུར་ཤག་ཨ་ལས་ཨི་ཟི་གཉིས་མི་འདུག་གསུམ་འདུག་ཨ་ལས་ངས་གསུམ་ལེན་གྱི་ར་ང་ནི་དྲན་པ་མི་འདུག་ཁ་ཏ་མི་ཊ། ཧ་གི་ཡ་གར་ལེགས་རེད་ང་ཚོ་འདི་ལ་ཧལ་དི་རམ་ག་ཅི་ཡ། ཨ་མ་ཆེ་ཆུང་། ཨེ་འདྲ་ཆེན་པོ་གཅིག་ཉོས་ཤིག་རྒྱག་ཚུལ་ཟེར། འདི་མི་འདུག་ནི། པེ་རི་པེ་རི་གསུམ། ཧ་ཇི་མོ་ལ་ལྔ་འདུག་ཧ་ཇི་མོ་ལ་ལྔ། ཨ་ཀེ་ཨི་ཟི་འདུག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 ་ཨ་ལེ་ཨི་ཟི་ལྔ་ལྔ་ཡིན་ཟེར་ར། དྲན་པ་མི་འདུག་ཨ་ལེ་བ་ན་ན་ཅིབ་སི། སའུ་ཐི་ག་ཅིག་བ་ན་ན་ཅིབ་སི་ཞིམ་པོ་རག་འདུག་བ་ན་ན་ཅིབ་སི། ཨ་མ་འདི་གང་ཚོད་འདིར། སུབ་སུབ་སུབ་རེད་འདི་ག་རེད། ཨང་ཀེ། འཛམ་བེལ་ཅ་ལག་མང་པོ་ཉོ་རེ་སྙན་པོ་བསྐུར་ཡིན་ཟེར། འཛམ་བེལ་ལ་འཁྲིད་དེ་སྙིང་རྗེ་ལེ་ཤ་ཚ་ལེ་དེ་ད་ད། འདི་ཤ་ཚ་བོ་ཅིག་བསྐུར་དེ་ཅི་ནང་ལ་ཡི་མ་ས་ང་ར། ཨ་ནི་འདི་གང་ཚོད་སུབ་རེད། འདི་དང་ཚོ་སུབ་རེད། ག་ཅེ་དེ་ལ་འདི་སུབ་འདི་རང་མི་འདུག་ང་སུབ་དཔེ་དགའ་ཡ། ཇ་བེ་ཇ། ཇ་བེ་ཇ་ཨང་པེ་ཀེཊ་གཉིས་དགོས་ཤག་འདི་གར་ས་མིན་ན་གང་ཤེས་ཟུར་ལ་འདི་བླུགས་ཤག་དྲག་ཤོས་གདོང་པ་བླུགས་འདུག་ད། འདི་ན་ཅ་ལག་བླུགས་ཤག་ན་འགྲིག་གི་འདུག་ཨོ་ཁེ། འདི་ད། ཨ་ནི་ནོན་ཝེཇ། ནོན་ཝེཇ་འདི་ནོན་ཝེཇ་ར། ཨ་ཡོ། ཧོ་ཏོ། ཤ་ཡོད་ཤ་མེད་པའི་ང་ཡོད་དོ་ཐ་ཉང་། ཤ་ཡོད་ཤ་ཡོད་ཤ་ཡོད་ཤ་ཡོད། ཤ་མེད་ཡོད་ད། ཨ་འདི་ཤ་ར་འདྲ། འདི་རྣམ་རྒྱལ་ཆེད་དུ་རེད། ལྷོད་ལྷོད་ཅིག་ཟས་རེད་འདུག་ང་ཁ་ཤས་ཅིག་ར་བཙོང་ངས། ཁྱེད་རང་ཚོ་ཉོ་ཡ་ན་ང་ལ་འབྲེལ་བ་བྱེད་ལོ། ཨ་ནི་ main item, last but not the least ལས་ཅིག་ཏ་ར། རྒྱ་གར་ལུང་པ་ཅིག་དནྟ་ཀཱནྟི་བྷ་བྷ་རམ་དེབ་ཀ་སོ་མེ་ལས་ཅིག་ང་སོ་མེ་ཏག་ཏག་བཟོ། ཏག་ཏག་བཟོ་ད། དནྟ་ཀཱནྟི། དེ་མ་ནི་ང་ན་ཆུང་ང་དེ་ང་ན་ད་ཕེ་མི་ལི་པེག་ཡིན་ན་ཆེན་པོ་ང་ན་འགྲིག་ཞེ་མེད་ཆུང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 ་15་བྱས་ན་འགྲིག་ཟེར་ཏོ། དནྟ་ཀཱནྟི་དེ་ལ་གོང་ཆེན་པོ་ར་ཧ་གི་ཡོད། ད་ཊོ་ཊལ་འདི་འདྲ་པ་འདི་གང་འདུག Oh my god འདྲ་པ་འདི་ཨེ་འདྲ་ལྗིད་ཁོག་ཆེན་པོ་འདུག་ས་ཀི་ལོ་16་འདུག་16་དང་ཕྱེད་ཀ 17་མ་ཟིན་འདུག Oh my god ཨ་ནི་ཐུགས་རྗེ་ཆེ་གནང་། འཛོམས་དཔལ་ཨི་ཤོབ་ཀྱི་ཐུགས་རྗེ་ཆེ་གནང་། ཨ་ནི་ཡེས་ཁྱོད་རང་ཚོ་ང་མེད་ན་ཨ་ནི་ཨེ་འདྲ་བྱས་ནས་ང་ལོ། རེ་བ་རྒྱག་བསྡད་ཡོད་གོ་མ་ར་ཧ་གོ་ས། ཕ་གི་གི་ལས་ཀ་བྱེད་སྐོར་ཁོང་ཚོ་གི་ལས་ཀ་ཁོ་ར་འདི་རེད། ཅ་ལག་བསྐུར་ཡ་ག་ཅིག་ཨ་ནི་ང་ཚོ་ལ་བསྐུར་གྱི་རེད། ང་རང་ཚོ་ག་རེ་དགོས་ཡོད་ན་འོ་དེ་ལབ་ར། ད་ངས་ཅིག་ཟ་གོ་མ་རེད། དེ་རིང་དགོང་དག་ང་ཉལ་ཁྲི་སྒང་ཉལ་ཡ་མ་རེད། ད་ཁོང་ཚོ་ཉལ་རེད། ངས་ཉལ་ཁྲི་སྒང་ལ་ཁོ་རང་ཚོ་ཉལ་རེད། ཁྱེད་རང་ཚོ་གཉིད་སྐྱིད་པོ་ཁྱེར་བྱེད་ལོ། ཁྱེད་ཚང་མ་གཉིད་སྐྱིད་པོ་ཁུག་ཨ། དེ། ལྟོགས་ན་འདི་བསྐུར་ཤིག་སྐྱིད་པ་ལ་དེ་རིང་གདོང་པ་སྤྲད་ཡིན་འདི། ཐུགས་རྗེ་ཆེ་གནང་། ངེད་ཀྱི་ཨོ་ཌར་ལབ་པ་དང་དེ་རིང་ལབ་པ་དང་སང་ཉིན་དེ་ལ་པེག་བྱེད་བསྐུར་བི་ཚར་ཤིག་དོ་ངས་ཅ་ལག་ད་རྒྱག་མ་ཐུབ་ལྷག་མ་ལྷག་བཞག་གི་ཡ། ཁོང་ཚོ་ད་ཧང་སང་དེ་འདྲའི་འདྲ་པ་ཆེན་པོ་ཨོ་ཌར་གཉིས་པ་དུང་དུང་ལྷག་ཤིག་ད་ནེགསི་ད་ལྟ་ངའི་རོགས་པ་ཡང་ཁ་ཤས་ཅིག་སྙིང་རྗེ་ཅ་ལག་མངགས་ཡ་ཡིན་ལབ་ས། ཨ་ནི་ཁོང་ཚོ་ལ་ངས་ལན་པ་ངའི་མཉམ་དུ་ཅ་ལག་དེ་ཅིག་ལྷག་ཡོད་ར། ང་ཚང་མ་མཉམ་དུ་མངགས་དགོས་ལན་པ། མཉམ་དུ་ཨེ་འདྲ་འདྲ་པ་ཆེན་པོ་ཅིག་མངགས་ན་ཚང་མ་པེ་ཤ་བགོ་བཤའ་དེ་རྒྱག་གི་ར་ཡ། ཁས་ནི་གི་ར་ཚང་མ་ལ། ཨ་ནི་ཡ་ཁྱེད་རང་ཚོ་མངགས་ཡ་ན་ཨ་ནི་ང་ལ་ཡི་འབྲེལ་བ་བྱེད་ར། ཁྱེད་རང་ཚོ་ཡ་ཧ་གོ་གི་ར། ང་ཚོ་ཕྱེད་ཀ་ཕྱེད་ཀ་བི་བྱེད་ར་གི། ཨ་ནི་འཛོམས་དཔལ་ཨི་ཤོབ་ནི་ང་ཁྱེད་རང་ཚོ་མངགས་མེད་ན། ཨ་ནི་ཡེས། ཉི་མ་དགུ་ནང་སླེབས་འདུག I'm very lucky one. Last time ཉི་མ་དགུ་ནང་སླེབས། ད་ལྟ་ཉི་མ་དགུ་ནང་སླེབས། ཨ་ནི་འཛོམས་དཔལ་ཨི་ཤོབ་ལ་ཐུགས་རྗེ་གནང་།